This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2185། རབ་གནས་ས་ཁྱི་ལོ་བོད་ཟླ་2པའི་ཚེས་12དང་། སྤྱི་ལོ་2018ལོ་སྤྱི་ཟླ་3པའི་ཚེས་28རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ། RSS། གི་ཚོགས་གཙོ་དང་ཐུག་འཕྲད་གནང་བའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས། རྒྱ་གར་ས་གནས་སློབ་ཕྲུག་ཚོ་ལ་བོད་དོན་གྱི་སྐོར་ངོ་སྤྲོད་གནང་བའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བོད་ནང་བརྩེ་ཆེན་དཀའ་སྐྱོང་གི་བགྲོ་གླེང་སྐབས་དང་པོ་སྐོང་ཚོགས་དང་འབྲེལ་བའི་གནས་ཚུལ་ཁག་རྒྱང་སྲིང་ཞུ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ། RSS། གི་ཚོགས་གཙོ་དང་ཐུག་འཕྲད་གནང་འདུག་སྤྱི་ཚེས་27ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ཡང་སྟེང་ཚོགས་ཁང་དུ། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ། RSS། གི་ཚོགས་གཙོ་སྐུ་ཞབས་ཨན་ཌི་རེ་ཤི་ཀུ་མར་མཆོག་དང་ཐུག་འཕྲད་ཀྱིས་ཉིན་གུང་གསོལ་ཚིགས་མཉམ་དུ་བཞེས་ཡོད་པ་དང་། དེ་བཞིན་གོང་བརྗོད་ཚོགས་པའི་ཚོགས་གཙོ་ཀུ་མར་ནས་ཁོང་གིས་བོད་དོན་ཐད་རྒྱབ་སྐྱོར་གྱི་བྱུང་རིམ་དང་། བོད་མིའི་འཐབ་རྩོད་ལ་རྒྱ་གར་མི་མང་ནས་མུ་མཐུད་དུ་ཅི་ཐུབ་གང་ཐུབ་ཀྱིས་མཐུན་འགྱུར་བྱེད་བཞིན་པ་སོགས་གསུངས་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས། ཨ་རིའི་མངའ་སྡེ་མི་ནི་སོ་ཊ་དབུས་གྲོས་ཚོགས་འཐུས་མི་ལྕམ་ཨ་བེ་ཐི་མོ་ཁ་ལོན་དང་ཐུག་འཕྲད་ཀྱིས་བོད་དོན་སྐོར་གླེང་སློང་གནང་ཡོད་པ་རེད། དེང་སྐབས་ཨ་རིའི་མངའ་སྡེ་མི་ནི་སོ་ཊར་ཕྱོགས་བསྐྱོད་གནང་བཞིན་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས། ཨ་རིའི་མངའ་སྡེ་མི་ནི་སོ་ཊ་དབུས་གྲོས་ཚོགས་ཀྱི་འཐུས་མི་ལྕམ་ཨ་བེ་ཐི་མེ་ཁོ་ལོན་དང་ཐུག་འཕྲད་གནང་ཡོད་ལ། སྐབས་དེར་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་དང་། རྒྱུན་ལས་ཁག་ཅིག་དང་མཉམ་དུ་བཅར་ཡོད་པ་རེད། དེ་བཞིན་སྐུ་ཚབ་དོན་གཅོད་ནས་ལྕམ་ཨ་བེ་ཐི་མེ་ཁོ་ལོན་ནས་དུས་ཡུན་རིང་བོར་འགྱུར་བ་མེད་པའི་སྒོ་ནས་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད། དེ་མིན་མ་འོངས་ལས་དོན་བྱེད་ཕྱོགས་ཐད་ཕན་ཚུན་བར་གླེང་མོལ་གནང་ཡོད་པ་རེད། ཐེངས་འདིའི་ཐུག་འཕྲད་ནི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་གྲ་སྒྲིག་གནང་བ་ཞིག་ཡིན་པ་དང་། མི་ནི་སོ་ཊ་ནི་བྱང་ཨ་མི་རི་ཀའི་ནང་གི་བོད་རིགས་འདུས་སྡོད་མང་ཤོས་ཀྱི་ས་ཁུལ་ཞིག་དང་། བོད་རིགས་སྤྱི་མཐུན་ཚོགས་པ་སྔ་ཤོས་ཀྱི་གྲས་ཡིན་ཞིང་། ཚོགས་པ་དེ་བཙུགས་ནས་ད་ལོ་ལོ་འཁོར་25འཁོར་གྱི་ཡོད་པ་རེད། ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ནས་འགོ་བཙུགས་པའི་གོམ་བགྲོད་ཀྱི་ལས་འགུལ་དེ་ཁྲེ་ཟི་པུར་ནང་མཇུག་བསྒྲིལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་གྱེས་ཏེ། བཙན་བྱོལ་དུ་ཆིབས་བསྒྱུར་གནང་ནས། འདི་ཚེས་31ཉིན་རྒྱ་གར་གྱི་ཆུ་དྭངས་མོ་ས་ཐོག་ཏུ་ཞབས་བཅགས་ནས། ལོ་འཁོར་60ཟིན་གྲབས་ཡོད་པའི་དུས་ཚིགས་ཁྱད་པར་ཅན་དེ་དྲན་གསོ་ཞུ་བའི་ཆེད་དུ། འདི་ཚེས་17ཉིན་གོང་བརྗོད་ས་ཁུལ་ནས་འགོ་འཛུགས་ཀྱིས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདི་ཨ་རུ་ན་ཅལ་མངའ་སྡེའི་འབྲེལ་ཡོད་ས་གནས་ཁག་ཅིག་བརྒྱུད་ཉིན་གྲངས་11རིང་སྤེལ་ནས། སྤྱི་ཚེས་27ཉིན་ཨ་སམ་མངའ་སྡེའི་དི་ཙ་པུར་གྲོང་ཁྱེར་དུ་མཇུག་བསྒྲིལ་ཡོད་པ་རེད། དི་ཙ་པུར་ས་གནས་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་རྒྱ་གར་ས་ཐོག་ཏུ་ཞབས་བཅགས་ནས་གསར་འགོད་ལྷན་ཚོགས་ཐོག་མ་བསྐྱངས་པའི་གནས་དེ་རེད། སྤྱི་ཚེས་27ཉིན་ལས་འགུལ་བ་རྣམས་དི་ཙ་པུར་ས་གནས་སུ་འབྱོར་བའི་སྐབས་སུ་ཨ་སམ་མི་མང་ཚོས་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱས་ཡོད་པ་མ་ཟད། མཇུག་སྒྲིལ་གྱི་མཛད་སྒོ་ཞིག་ཀྱང་ཚོགས་ཡོད་འདུག་མཛད་སྒོའི་ཐོག་ལས་འགུལ་དེ་གོ་སྒྲིག་བྱེད་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མིའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་མཁས་སྨན་མཆོག་ནས། འདས་པའི་ཉིན་གྲངས་11རིང་གོམ་བགྲོད་ནང་མཉམ་ཞུགས་གནང་མཁན་སུ་གཅིག་ལ་ཡང་གཟུགས་གཞི་བདེ་མིན་གྱི་དཀའ་ངལ་དང་བར་ཆད་གང་ཡང་བྱུང་མེད་པ་གསུངས་འདུག་ཡང་གོང་བརྗོད་ཚོགས་པའི་འཐུས་མི་སྐུ་ཞབས་སན་དྲར་ཤར་མ་ནས། གོམ་བགྲོད་ལས་འགུལ་སྐབས་ཀྱི་མྱོང་ཚོར་ངོ་སྤྲོད་གནང་བ་དང་འབྲེལ། མི་ཚེའི་ནང་དཀོན་མཆོག་དངོས་སུ་མཇལ་མྱོང་མེད་ཀྱང་། ༸གོང་ས་ཏཱ་ལའི་བླ་མ་ཞལ་མཇལ་སྐབས་སུ་དཀོན་མཆོག་ཟེར་དུས་ཁོང་ལྟ་བུ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཡང་གོམ་བགྲོད་འགོ་འཛུགས་པའི་སྐབས་ནས་ཡོད་པའི་རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་60འི་གོང་དུ་རྒྱ་གར་ས་ཐོག་ཏུ་ཞབས་བཅགས་པ་ནས་བཟུང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོར་སོ་སོའི་ཕ་མེས་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་བྱེད་རྒྱུའི་གོ་སྐབས་ཆེན་པོ་ཐོབ་པའི་སྐོར་དང་། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ངོ་སྤྲོད་གནང་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་གིས་ས་གནས་རྒྱ་གར་སློབ་ཕྲུག་ཚོ་ལ་བོད་དོན་སྐོར་ངོ་སྤྲོད་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། རྡ་རམ་ས་ལ་ས་གནས་འགོ་འཛིན་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གོ་སྒྲིག་གནང་སྟེ། བོད་དོན་གོ་རྟོགས་སྤེལ་བ་གི་ལས་འཆར་གཞིར་བཟུང་། བོད་དོན་གྱི་སྐོར་ལ་འགྲེམས་སྟོན་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་བཅས་གནང་གི་ཡོད་པ་ལས། སྤྱི་ཟླ་3་པ་གི་ཚེས་པ་26་ཉི་མ་རྡ་རམ་ས་ལ་ས་གནས་སྦག་སུའི་གྲོང་གསེབ་ཏུ་རྟེན་གཞི་བཙུགས་པ། རྒྱ་གར་གྱི་འཛིན་རིམ་10་པ་གི་བར་ཡོད་པ་གི་སློབ་གྲྭ་ཟིག་གི་ནང་། རྒྱ་གར་བ་སློབ་ཕྲུག་ཚོར་བོད་དོན་གོ་རྟོགས་སྤེལ་ཡོད་པ་ལས། བོད་དོན་གྱི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ཆེད་ཕེབས་ཀྱིས། བོད་ཀྱི་གནད་དོན་སྤྱི་དང་ཁྱད་པར་རྒྱ་གར་དང་བོད་བར་གྱི་འབྲེལ་ལམ་བཅས་ལ་གསུང་བཤད་གནང་ཡོད་ཅིང་། དེའི་སྐོར་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་འགྲེལ་བརྗོད་གནང་དོན། གཅིག་ད་ལྟ་ང་ཚོ་བཙན་བྱོལ་ནང་ལ་བསྡད་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ག་ལྟར་59་ནས་ང་ཚོ་རྒྱ་གར་ནང་ཕེབས་ནས་ད་ལྟ་དེ་རྡ་རམ་ས་ལ་ད་ལོ་སྟོང་ན་དེ་འགྲོ་གི་ཡོད་པ། ཨ་ནི་རྩ་བའི་འདི་རྒན་ལགས་ཚོ་དང་། ཁོང་གིས་ཁོང་དང་ལྷན་རྒྱ་གར་བ་གནད་ཡོད་མི་སྣ་གཏམ་བཤད་གནང་མཁན་ཁག་ཅིག་ཡོད་པ་ནས། རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ལ་བརྟེན་ནས་རྒྱ་གར་ལ་དངོས་ཡོད་ཀྱི་ཉེན་ཁ་གང་འདྲ་ཡོད་པ་སོགས་གསུངས་ཡོད་ཅིང་། ཁོང་གིས་གཙོ་ཆེར་བོད་མི་ཚོ་བཙན་བྱོལ་དུ་བསྡད་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཕྱི་ལོ་1959་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་རྡ་རམ་ས་ལར་ལོ་ངོ་མང་པོ་ཕྱིན་ཡོད་པ། རྩ་བའི་དགེ་རྒན་དང་སློབ་ཕྲུག་ཁྱེད་ཚོས་ང་ཚོ་ལོ་50་ལྷག་རིང་གཟིགས་ཡོད་ན་ཡང་། དངོས་ཡོད་ཀྱི་གནད་དོན་ཞིབ་ཕྲ་མཁྱེན་གྱི་མེད་པ། བོད་མི་ཚོས་འདིར་ལས་འགུལ་སྤེལ་བཞིན་པ་དང་འཚོ་བ་སྐྱེལ་བཞིན་པ་གཟིགས་ཡོད་རུང་། དོན་དངོས་གནས་ཚུལ་ནི་བོད་ལ་རྒྱ་མིས་བཙན་འཛུལ་བྱས་པ་སོགས། བོད་དོན་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་བྱས་ཡོད་ཅིང་། ཡང་ཁོང་གིས་རྒྱ་གར་དང་བོད་ཀྱི་འབྲེལ་བའི་སྐོར་ངོ་སྤྲོད་གནང་ལུགས་འགྲེལ་བརྗོད་གནང་རྒྱུར། ད་ལྟ་ག་ཚོད་ད་རྒྱ་གར་དང་བོད་ཀྱི་ས་འབྲེལ་ཙམ་མ་ཡིན་པ་གི་ཆོས་དང་རིག་གཞུང་དང་ཚོང་འབྲེལ་དང་རིག་གཞུང་ད་ག་ད་སྐད་ཡིག་དང་རྩ་བའི་སྔོན་མ་ད་ང་ཚོའི་མི་རྒྱུད་དེ་རྒྱལ་རྒྱུད་ཡིན་ཕྱིན་ནས་འབྲེལ་བ་ཡོད་པ་དེ་འདྲས། རྒྱ་གར་དང་བོད་ནི་ས་འབྲེལ་ཙམ་མིན་པར་ཆོས་དང་རིག་གཞུང་ཚོང་འབྲེལ་དང་རིག་གནས་སྐད་ཡིག་རྩ་བའི་སྔོན་མ་ང་ཚོའི་མི་རྒྱུད་དང་རྒྱལ་རྒྱུད་ཡན་ཆོད་ནས་འབྲེལ་བ་ཡོད་པ་ལོ་རྒྱུས་ཀྱི་ནང་མཇལ་རྒྱུ་ཡོད་ཅེས། དེ་ཚོ་གཙོ་བོ་རྒན་པ་དང་དགེ་རྒན་ཚོ་ཡོད་པའི་ངོ་སྤྲོད་ཅུང་ཙམ་དང་འབྲེལ། སློབ་ཕྲུག་ཚོའི་ཆེད་ལས་དཔེར་ན་བོད་ནང་ཕྲུ་གུ་ཚོར་ཤེས་ཡོན་གྱི་རང་དབང་མེད་པ་དང་། ལོ་15་ཡན་ཆད་ནས་བཟུང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐུ་ལུས་ཕུལ་གྱི་ཡོད་པ། ཁྱེད་ཚོར་རང་ལ་རང་དབང་གི་རྒྱལ་ཁབ་ཡོད་པ་དང་། སོ་སོར་སློབ་སྦྱོང་གི་གོ་སྐབས་ཡོད་ལ། སྔོན་མ་རྒྱ་གར་རང་བཙན་རྩོད་ལེན་བྱས་པ་དེའི་འབྲས་བུ་ད་ལྟ་ཁྱེད་རང་ཚོར་སྨིན་ཡོད་པ་དང་། དེར་བརྟེན་ད་ཆ་རྣམ་པ་ཚོར་ཡོད་པའི་གོ་སྐབས་གནད་འགག་ཡིན་པ། ལྷག་པར་ང་ཚོ་བོད་ཀྱི་སྐད་ཡིག་དང་མི་རིགས་རྒྱ་མིས་རྩ་མེད་བཟོ་གི་ཡོད་པ་དང་། ཁྱེད་ཚོར་སོ་སོ་ལ་རིག་གཞུང་ཕྱུག་པོ་ཡོད་པ་དང་ཧིན་དི་ཙམ་མ་ཟད། ས་གནས་དགའ་བདེ་གི་སྐད་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེར་བརྟེན་ཡུལ་སྐད་དེ་གནད་འགག་ཡིན་པ་དང་། ང་ཚོ་བོད་ནང་སྤྱིར་བཏང་ཡུལ་སྐད་དང་རིག་གཞུང་གི་གནས་བབ་ཀྱི་ཐོག་དཔེར་ན་ཁྱེད་ཚོའི་རིག་གཞུང་རླབས་པོ་ཆེ་འདི་ལ་ཆ་མཚོན་ན། ཕྱི་མི་དེ་ཙམ་གྱི་མང་བོ་ཟིག་ཡོང་གི་ཡོད་ན་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དང་། དེ་ཚོ་ཧ་ཅང་གི་གནད་འགག་མཐོང་གི་འདུག་དོན་ནི། ང་ཚོར་དེའི་དཀའ་ངལ་འཕྲད་ཀྱི་ཡོད་པའི་ཚོར་བ་དེ་ཡོད་ལུགས། དེ་བཞིན་རྒྱ་གར་སློབ་ཕྲུག་ཚོས་བོད་མིའི་སློབ་གྲྭ་ཁག་གི་ནང་རྒྱུས་ལོན་ཆེད། ཕན་ཚུན་འབྲེལ་ལམ་དང་གདན་ཞུ་གནང་རེས་སོགས་བཀོད་སྒྲིག་བྱས་ན། ཕན་ཚུན་གྱི་བར་རྒྱུས་ལོན་ཡོང་བ་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བ་བཅས་ངོ་སྤྲོད་གནང་སོང་ལ། ལས་འགུལ་འདི་རིགས་ནི་རྒྱ་གར་རྒྱལ་ཡོངས་སུ་སྤེལ་བཞིན་པ་གི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ་དང་། རྒྱ་གར་སློབ་ཕྲུག་ཚོའི་གཏམ་བཤད་ལ་ཉན་པ་ཙམ་མ་ཟད། བོད་དོན་སྐོར་གྱི་འགྲེམས་སྟོན་ལ་གཟིགས་ཞིབ་དང་རྒྱུས་ལོན་དྲི་བ་སོགས་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་སྒང་ཏོག་ལ་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་འཚོགས་བཞིན་པའི་སྐོར། གྱེས་ཐོག་གི་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་སྒང་ཏོག་ལ་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་ཞིག་འཚོགས་བཞིན་ཡོད་པ་རེད། ཟླ་འདིའི་ཚེས་27་ནས་28་བར། ཚན་རིག་དང་ནང་ཆོས་ལྟ་གྲུབ་སྐོར་གྱི་རྒྱལ་སྤྱིའི་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་རེད། ཕྱི་ཚེས་27་ཉིན་གྱི་ཞོགས་པའི་ཆུ་ཚོད་10་པའི་སྟེང་དུ། སྒང་ཏོག་ཅིན་ལྡན་འབའ་ཝང་ཞེས་པའི་ཚོགས་ཁང་ཆེན་མོའི་ནང་དུ། མཛད་སྒོ་ཞིག་འཚོགས་འདུག་ལ། སྐུ་མགྲོན་གཙོ་བོར། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་། མངའ་སྡེའི་སྲིད་སྐྱོང་། འབྲས་ལྗོངས་མངའ་སྡེ་གཞུང་གི་འབྲེལ་ཡོད་བློན་ཆེན་རྣམས་དང་། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གྱི་ཚན་རིག་པ་དང་། གཙུག་ལག་སློབ་དཔོན། སློབ་མ་བཅས་མཉམ་འཛོམས་གནང་འདུག་ལ། མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ། མངའ་སྡེའི་སྤྱི་ཁྱབ་བློན་ཆེན། སྐུ་ཞབས་ཕ་ཝན་ཀུ་མར་འཇམ་ནན་མཆོག་གིས་གསུང་བཤད་གནང་དོན། This seminar was organized At the behest of His Holiness the Dalai Lama, as he was to visit to Sikkim this month. However, because of some reasons, His Holiness had to cancel. ཁོང་གིས་གསུངས་དོན། ཐེངས་འདིའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་རྒྱལ་སྤྱིའི་ཚོགས་ཆེན་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་སྐོང་ཚོགས་གནང་བ་ཞིག་ཡིན་ལ། ཚོགས་ཆེན་གྱི་ལས་འཆར་ལྟར་ན། ཐེངས་འདིའི་ཚོགས་ཆེན་སྟེང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་འཆར་ཡོད་མོད། རྒྱུ་རྐྱེན་ཁ་ཤས་ཤིག་གི་དབང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། ཡིན་ནའང་ཁོང་གི་ཐུགས་རྗེའི་བྱིན་རླབས་དེ་ང་ཚོར་ཐོབ་ཐུབ་པའི་རེ་བ་དང་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། གཞན་ཡང་སྐབས་དེར་མངའ་སྡེའི་སྲིད་སྐྱོང་མཆོག་གིས་ཀྱང་། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ལོ་རྒྱུས་དང་དགེ་མཚན། དེའི་ཁྱབ་ཁོངས་སོགས་ཀྱི་སྐོར་ནས་གསུང་བཤད་གལ་ཆེན་གནང་ཡོད་ལ། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་གསུངས་དོན། Science explored the material world. This exploration primarily took place in the Western world. དེང་སྐབས་ཕྱིའི་དངོས་པོའི་ཡར་རྒྱས་ཀྱི་དབང་གིས། ནང་སེམས་ཀྱི་བྱམས་བརྩེའི་བསམ་པ་ཉུང་དྲགས་པའི་རྐྱེན་གྱིས། འགྲོ་བ་མིའི་རིགས་ལ་གནོད་སྐྱོན་འབྱུང་བཞིན་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་30འི་ཡར་སྔོན་ནས་བཟུང་། ནུབ་ཕྱོགས་ཀྱི་ཚན་རིག་པ་དང་ནང་པའི་མཁས་དབང་བར་དུ་གོ་བསྡུར་སྦྱང་བཤད་གནང་བའི་རྐྱེན་གྱིས། ནུབ་ཕྱོགས་ཀྱི་མཐོ་སློབ་ཁག་དང་། ཕན་ཐོགས་ཆེན་པོར་ངོས་འཛིན་བྱེད་བཞིན་པ་སོགས་ཀྱི་གྲུབ་འབྲས་གཡུར་དུ་ཟ་བ་བླངས་ལ། ཐེངས་འདིའི་ཚོགས་ཆེན་འདི་བརྒྱུད་ནས། འབྱུང་འགྱུར་གྱི་སྤྱི་ཚོགས་ལ་ཕན་ཐོགས་བསྐྲུན་ཐུབ་པའི་རེ་བ་བྱེད་ཀྱི་ཡོད་པའི་སྐོར་གསུངས་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། སྲུང་སྐར་བརྒྱུད་ནས་པར་བླངས་པ་ཞིག་ལས། རྒྱ་ནག་གི་མཚོ་དམག་གིས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་འགུལ་སྐྱོད་བྱེད་བཞིན་པ་ཧྥ་རན་སིའི་གསར་སྤེལ་ཁང་གིས་བརྗོད་འདུག། སྤྱི་ཚེས་27ཉིན་གོང་བརྗོད་གསར་སྤེལ་ཁང་གིས་གནས་ཚུལ་བརྗོད་པའི་ནང་། བདུན་ཕྲག་འདིར་རྒྱ་ནག་གི་མཚོ་དམག་གི་གྲུ་གཟིངས་བཅུ་གྲངས་ཤིག་ཤེ་ནན་མཚོ་གླིང་ནས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་སྐྱོད་བཞིན་ཡོད་པ་དང་། དེ་ནི་རྒྱ་ནག་མཁའ་འགྲུལ་ཚོང་དོན་ཁང་གི་དཔལ་འབྱོར་ཉོ་ཚོང་གི་ལམ་ཁ་གཙོ་བོ་ཞིག་ཡིན་པ་དང་། རྒྱ་ནག་གི་མཚོ་དམག་ནས་སྔ་ཤོས་སུ་དེ་རུ་དམག་དོན་འཁྲབ་སྦྱོང་གི་ཆ་ཤས་ཤིག་ཀྱང་བྱས་ཡོད་པ་རེད། ལིའོ་ཉིང་རྟགས་ཅན་གྱི་གནམ་གྲུ་འབབ་སའི་གྲུ་གཟིངས་བདུན་ཕྲག་སྔོན་མར་ཐེ་ཝན་ཁོངས་གཏོགས་ཀྱི་མཚོ་འགག་ནང་སླེབས་ཡོད་ཚུལ་ཐེ་ཝན་རྒྱལ་སྲུང་བློན་ཆེན་ནས་བརྗོད་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་སྤེལ་བའི་སྲུང་སྐར་པར་བརྒྱུད་ནས་བླངས་པའི་དེའི་ནང་། ཉུང་མཐའ་གྲུ་གཟིངས་དང་ཆུ་འཛུལ་དམག་གྲུ་40ཙམ་ལིའོ་ཉིང་རྟགས་ཅན་གྲུ་གཟིངས་ཀྱི་ཉེ་འཁོར་དུ་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཁ་ཤས་ནས་དེ་ནི་རྒྱ་ནག་གི་དམག་ཕྱོགས་ནས་ཉིན་རེ་བཞིན་མཚོ་དམག་གི་ནུས་ཤུགས་རྒྱ་སྐྱེད་གཏོང་བཞིན་པ་ངོམ་སོ་བྱས་པར་ངོས་འཛིན་བྱེད་བཞིན་ཡོད། མིག་སྔར་རྒྱ་ནག་གི་དམག་མིའི་གྲུ་གཟིངས་དེ་དག་གི་དམིགས་ཡུལ་དང་མུ་མཐུད་དུས་ཚོད་ཇི་ཙམ་ལ་འགྲུལ་སྐྱོད་སོགས་གསལ་ཁ་མེད་ལ། ད་ལྟའི་བར་རྒྱ་ནག་རྒྱལ་སྲིད་ལྷན་ཁང་ནས་དེའི་ཐད་ལན་འདེབས་གང་ཡང་བྱས་མི་འདུག། འབར་མའི་མཐོ་རིམ་དཔོན་རིགས་ཤིག་གིས་རོ་ཧིན་ཇ་གྲངས་ཉུང་མི་རིགས་ཀྱི་གནས་བབ་ངོས་ལེན་མེད་པའི་གཏམ་བརྗོད་སྤེལ་བ་དེར་ཧང་སངས་ཡོད་ཚུལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ནས་གསུངས་འདུག། སྤྱི་ཚེས་27ཉིན་རོའེ་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཐོ་ནེ་ཡོ་གུ་ཏེ་རེ་སི་ནས་གསུངས་དོན། ཁོང་གིས་འབར་མའི་དམག་སྤྱི་ཞིག་གིས་འབར་མའི་ནང་མི་རིགས་རྩ་མེད་བཟོ་བའི་གནས་ཚུལ་བྱུང་མེད་ཚུལ་དང་། འབར་མའི་ནང་རྩ་བའི་ཆ་ནས་རོ་ཧིན་ཇ་མི་རིགས་ཞེས་པ་ཞིག་མེད་ཚུལ་དང་། དེ་ནི་བང་ལ་དེ་ཤི་ནས་ཡོང་བའི་ཡུལ་མི་གཞིས་སྤོས་པ་ཡིན་ཚུལ། སྔོན་ཆད་ཀྱི་འབར་མའི་དྲག་ཆས་དུས་དྲན་ཞིག་བརྗོད་པ་དེར་ཧང་སངས་ཡོད་པ་དང་། འབར་མའི་དབུ་ཁྲིད་ཚོས་གཅིག་གྱུར་གྱི་ལངས་ཕྱོགས་བཟུང་ནས་འཁོན་སེམས་བསླངས་ནས་སྤྱི་ཚོགས་བརྟན་ལྷིང་ལ་གནོད་འཚེ་ཡོང་གཞིའི་བྱ་སྤྱོད་དོར་དགོས་པའི་སྐུལ་མ་གནང་ཡོད་པ་རེད། དེ་བཞིན་ཡུལ་དེའི་ནང་གི་རོ་ཧིན་ཇ་མི་རིགས་ཀྱི་བདེ་འཇགས་ལ་ཁག་ཐེག་གི་ཆ་རྐྱེན་བསྐྲུན་ནས། ཁོང་ཚོ་རྩིས་ཐང་ཡོད་པའི་ཐོག་ནས་རང་འགུལ་གྱིས་ཡུལ་དེར་ཕྱིར་ལོག་བྱེད་དུ་འཇུག་དགོས་ཞེས་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ནས་ནན་གསུངས་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་རྩིས་བྱས་པ་ལྟར་ན། ན་ནིང་གི་སྤྱི་ཟླ་8པར་འབར་མའི་དམག་ཕྱོགས་ནས་རོ་ཧིན་མངའ་སྡེའི་ནང་དྲག་གནོན་གྱི་ལས་དོན་སྤེལ་བ་ནས་བཟུང་། རོ་ཧིན་ཇ་ཁ་ཆེའི་གྲངས་ཉུང་མི་རིགས་འབུམ་7ཙམ་བང་ལ་དེ་ཤིའི་ནང་སྐྱབས་བཅོལ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ལ། ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ནས་འདི་ནི་རོ་ཧིན་ཇ་ཁ་ཆེའི་གྲངས་ཉུང་མི་རིགས་རྩ་མེད་བཏང་བའི་བྱ་སྤྱོད་ཡིན་པར་སྐྱོན་བརྗོད་བྱས་ཡོད་ཀྱང་། འབར་མའི་གཞུང་ཕྱོགས་ནས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། འཛམ་གླིང་སྟེང་མཆིན་པའི་གཉན་ཚད་ཕོག་པའི་ནད་པ་དུང་ཕྱུར་3ཡོད་པའི་ཁྲོད། བརྒྱ་ཆའི་20ཙམ་ལ་མ་གཏོགས་སྨན་བཅོས་འདང་ངེས་བྱེད་ཐུབ་ཀྱི་མེད་པ་ཉམས་ཞིབ་པས་བརྗོད་འདུག། རེས་གཟའ་མིག་དམར་ཉིན་ཧྥ་རན་སིའི་གསར་སྤེལ་ཁང་གི་ཉམས་ཞིབ་པས་ཞིབ་འཇུག་བྱས་པའི་གནས་ཚུལ་ལུང་འདྲེན་བྱས་པ་ལྟར་ན། དེང་སྐབས་འཛམ་གླིང་ནང་མཆིན་པའི་གཉན་ཚད་ཕོག་པའི་ནད་པ་དུང་ཕྱུར་3ཙམ་ཡོད་པའི་ཁྲོད། བརྒྱ་ཆའི་20མ་གཏོགས་སྨན་བཅོས་འདང་ངེས་བྱེད་ཐུབ་ཀྱི་མེད་པ་བརྗོད་འདུག། མཆིན་པའི་གཉན་ཚད་ནད་རིགས་དེ་དུས་ཐོག་སྨན་བཅོས་མ་བྱས་པ་ཡིན་ན། ནད་འབུ་དེ་འགོས་ཁྱབ་སླ་བའི་ཚབས་ཆེ་བའི་མཆིན་པའི་ནད་རིགས་འདྲ་མིན་དུ་འགྱུར་བ་དང་། ལྷག་པར་དུ་བཅོས་ཐབས་མེད་པའི་མཆིན་པའི་འབྲས་སྐྲན་ནད་རིགས་སུ་འགྱུར་བཞིན་ཡོད་པ་ཆེད་མཁས་པས་བརྗོད་འདུག། ཚོད་རྩིས་བྱས་པ་ལྟར་ན་འཛམ་གླིང་ཐོག་ལོ་རེར་མི་གྲངས་འབུམ་དྲུག་མཆིན་པའི་གཉན་ཚད་ཀྱི་ནད་རིགས་དང་འབྲེལ་བའི་མཆིན་ནད་སྣ་ཚོགས་ཕོག་ནས་རྐྱེན་འདས་སུ་འགྲོ་གི་ཡོད་པ་རེད། རྒྱ་ནག་དང་རྒྱ་གར། ནི་ཇི་རི་ཡ། ཨིན་རྡོ་ནི་ཤི་ཡ། ཧྥི་ལི་ཕིན་བཅས་ཀྱི་ནང་མཆིན་པའི་གཉན་ཚད་ཀྱི་ནད་རིགས་དེ་ཚབས་ཆེ་ཤོས་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་སྐད་ཐོག་གིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་སྐད་ཐོག་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་16པའི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་སྟེང་དུ། ཨ་མེ་རི་ཀ་དང་རྒྱ་གར་སོགས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཕྱི་ཚེས་24ཉིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་16པའི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་མཛད་སྒོའི་སྟེང་དུ། ཨ་རིའི་གཞུང་གིས་བོད་དོན་ལ་རོགས་སྐྱོར་གནང་བ་དང་། རྒྱ་གར་གྱིས་དམངས་གཙོའི་མཐུན་ལམ་དང་རོགས་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས། ཨ་མེ་རི་ཀའི་གཞུང་གིས་2018ལོའི་ལོ་འཁོར་དཔལ་འབྱོར་གྱི་འཆར་འགོད་ནང་དུ། རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་མི་རྣམས་ལ། ཨ་སྒོར་ས་ཡ་9འི་རོགས་སྐྱོར་བྱ་རྒྱུའི་ཆོག་མཆན་ཐོབ་ཡོད་པ་དེ་ནི། 2016ལོར། ཨ་སྒོར་ས་ཡ་6གི་རོགས་སྐྱོར་གྱི་འཆར་གཞི་དང་བསྡུར་ན། ཨ་སྒོར་ས་ཡ་3འཕར་ཡོད་པའི་སྐོར་དང་། ཁོང་གིས་ཨ་རིའི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བརྡ་འཕྲིན་ཞིག་བསྐུར་ཡོད་པའི་སྐོར་སོགས་གསུངས་ཡོད་པ་རེད། ཡང་ཁོང་གིས་མུ་མཐུད་དུ་གསུངས་དོན། ད་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་སྟོང་ཕྲག་མང་བོ་དང་མཉམ་དུ་བཙན་བྱོལ་དུ་འབྱོར་ནས། མི་ལོ་60འཁོར་བའི་ལོ་དེ་ཡིན་ལ། དུས་དྲན་སྲུང་བརྩིའི་སྟེང་དུ། ཨ་རིའི་གྲོས་ཚོགས་ཀྱི་མི་སྣ་མཉམ་ཞུགས་གནང་རྒྱུར་དགའ་བསུ་ཡོད་ཅེས་དང་། ཡང་སྲིད་སྐྱོང་མཆོག་གིས། རྒྱལ་སྤྱིའི་སྟེང་དུ་བོད་དོན་ལ་འདི་ལྟ་བུའི་རྒྱབ་སྐྱོར་ཤུགས་ཆེན་ཐོབ་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་བོར་བོད་དོན་དང་བོད་མིའི་བདེ་སྡུག་ལ་སྐུ་ལས་བསྐྱོན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཨ་མེ་རི་ཀ་དང་ཁ་ན་ཏའི་བར་ཚོང་འབྲེལ་བྱུང་བཞིན་པའི་སྐབས་སུ། ཁ་ན་ཏའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཁ་ན་ཏའི་རྒྱལ་ས་ཨ་ཏ་ཝའི་མཐོ་སློབ་ཀྱི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་དང་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་གྱིས། ཁ་ན་ཏ་གཞུང་གིས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱས་པ་དེས། བོད་མིར་ཤུགས་རྐྱེན་ཅི་འདྲ་ཞིག་བྱུང་ཡོད་མེད་སྐོར་ཟབ་སྦྱོང་ཞིག་གོ་སྒྲིག་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཟབ་སྦྱོང་དེའི་སྐབས་སུ། ཁ་ན་ཏའི་གཞུང་གིས་བོད་ནང་གི་བོད་མི་རྣམས་ཀྱི་འཚོ་གནས་དང་། འགྲོ་བ་མིའི་ཐོབ་ཐང་ལ་དོ་ཕོག་མི་འགྲོ་བའི་ཐོག་ཚོང་འབྲེལ་གྱི་གྲོས་མཐུན་འཇོག་ཕྱོགས་ཐད་ལ་ལམ་སྟོན་དང་། གྲོས་མཐུན་འཇོག་སྐབས་སུ། ཁ་ན་ཏའི་སྲིད་གཞུང་གིས་གོ་སྐབས་བཟུང་ནས། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་རྟོག་ཞིབ་འཐུས་ཚང་བྱེད་དགོས་པའི་བསམ་ཚུལ་བཏོན་ཡོད་པ་རེད། ཁ་ན་ཏའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཞིབ་འཇུག་འབྲེལ་མཐུད་པ་དཀོན་མཆོག་སྒྲོལ་མ་ལགས་ཀྱིས་ཀྱང་། ཚོང་འབྲེལ་སྐབས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དཔེ་མཚོན་དུ་བཞག་ནས། བོད་ནང་གི་བོད་མི་རྣམས་ལ་རང་ཉིད་ཀྱི་འཚོ་གནས་དང་། ཐད་ཀར་འབྲེལ་ཡོད་པའི་དཔལ་འབྱོར་དང་ཆབ་སྲིད་ཀྱི་གནད་དོན་ཅི་འདྲ་ཞིག་གི་ཐོག་ཚོང་འབྲེལ་དེའི་སྐབས་ཐག་གཅོད་བྱས་ཀྱང་། དེའི་ཐོག་ནས་བསམ་ཚུལ་འདོན་རྒྱུའི་གོ་སྐབས་དང་རང་དབང་རྩ་བ་ནས་མེད་པའི་སྐོར་གསུངས་ཡོད་པ་རེད། གཞན་ཡང་ཁ་ན་ཏའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་ངེས་སྟོན་པ་ཤེས་རབ་མཐར་ཕྱིན་ལགས་ཀྱིས། རྒྱ་ནག་གིས་བོད་ལ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེས་བོད་མི་རྣམས་འདོད་བློ་མི་ཁེངས་པ་མ་ཟད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་མང་བོ་ཞིག་ལ། མ་ཉེས་ཁག་གཡོགས་ཀྱིས་འཛིན་བཟུང་བཀག་ཉར་བྱེད་བཞིན་པའི་སྐོར་གསལ་འདོན་བྱས་ཡོད་པ་རེད། ཨ་རིའི་སྤྱི་མཐུན་ཚོགས་པའི་མི་སྣས། རྒྱ་ནག་གིས་ཐའེ་ཝན་ལ་འཇིགས་སྐུལ་བྱེད་བཞིན་པའི་སྐབས་འདིར། ཐའེ་ཝན་ལ་F-35རྟགས་ཅན་གྱི་གཏོར་རྒོལ་གནམ་གྲུ་བཙོང་དགོས་པའི་སྐོར་བཤད་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། རེས་གཟའ་ཟླ་བའི་ཉིན། ཨ་མེ་རི་ཀའི་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཀྱིས། ཨ་རིའི་སྲིད་འཛིན་ཁྲོམ་ཕུ་གཞུང་གིས་ཐའེ་ཝན་ལ་F-35རྟགས་ཅན་གྱི་གཏོར་རྒོལ་གནམ་གྲུ་བཙོང་དགོས་པའི་དགོས་འདུན་བཏོན་ཡོད་ཅིང་། ཁོང་རྣམ་པ་གཉིས་ཀྱིས། དམག་འཐབ་གནམ་གྲུ་བཙོང་བ་ཡིན་ན། རྒྱ་ནག་གིས་འཇིགས་སྐུལ་བྱེད་བཞིན་པའི་སྐབས་འདིར། ཐའེ་ཝན་གྱི་དམངས་གཙོ་རྒྱུན་འཁྱོངས་བྱ་རྒྱུར་ཕན་ཐོགས་ཡོད་པའི་སྐོར་གསུངས་ཡོད་པ་རེད། ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་མི་ཇོན་དང་ཇེམ་སི་གཉིས་ཀྱིས། ཨ་རིའི་སྲིད་འཛིན་ཁྲོམ་ཕུ་ལ་རེ་སྐུལ་གྱི་ཡི་གེ་ཞིག་ཕུལ་ཡོད་པའི་ནང་དུ། ཨ་མེ་རི་ཀས་ཐའེ་ཝན་ལ་F-35རྟགས་ཅན་གྱི་གཏོར་རྒོལ་གནམ་གྲུ་བཙོང་བ་ཡིན་ན། ཐའེ་ཝན་གྱི་རང་སྲུང་ལ་ནུས་པ་ཆེན་པོ་ཡོད་པ་མ་ཟད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དུ་དམག་ཤུགས་ཀྱི་བཙན་འཛུལ་དང་འཇིགས་སྐུལ་གྱི་གནས་སྟངས་ལ་དགོས་ངེས་ཅན་གྱི་ལས་དོན་ཞིག་ཡིན་པའི་སྐོར་འཁོད་ཡོད་པ་རེད། 2016ལོར་ཐའེ་ཝན་གྱི་དམངས་གཙོ་ཡར་སྐུལ་ཚོགས་པས་ལྕམ་ཚའེ་ཡིན་ཝེན་སྲིད་འཛིན་དུ་ཐོབ་པ་ནས་བཟུང་། རྒྱ་ནག་གཞུང་གིས་བྱ་ཐབས་སྣ་ཚོགས་བཀོལ་ནས་ཐའེ་ཝན་ལ་འཇིགས་སྐུལ་འདྲ་མིན་བྱེད་ཀྱི་ཡོད་པ་རེད། དེ་རིང་གི་དེང་དུས་བོད་ཀྱི་ལེ་ཚན་ནང་བོད་ནང་རྩེ་ཆེན་དཀར་སྐྱོང་གི་བགྲོ་གླེང་སྐབས་དང་པོ་སྐོང་ཚོགས་དང་འབྲེལ་བའི་གནས་ཚུལ་ཁག་བོད་བརྒྱུད་ཀྱིས་ངོ་སྤྲོད་དང་རྒྱང་སྲིང་བྱས་པར་གསན་རོགས་གནང་། གོང་དུ་ངོ་སྤྲོད་བྱས་པ་བཞིན། དེང་སྐབས་བོད་ནང་དཀར་ཟས་ཀྱི་རིགས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་མི་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་ཙམ་དུ་མ་ཟད། གནམ་གང་ཚེས་བརྒྱད་ལ་སོགས་ དུས་ཚོད་ཁྱད་པར་ཅན་དུ་དཀར་ཟས་ཀྱི་རིགས་ཁོ་ན་ལ་བརྟེན་པའི་གོམས་སྲོལ་ཞིག་ཀྱང་རིམ་གྱིས་བོད་ཁམས་ཀྱི་ས་ཆ་གང་ས་ལ་དར་ཁྱབ་ཏུ་འགྲོ་བཞིན་པའི་སྣང་ཚུལ་ཇེ་ཆེར་འགྲོ་བཞིན་པ་དང་། ཡང་དེ་དང་ཆབས་ཅིག་དེང་སྐབས་བོད་ནང་གི་དགོན་སྡེ་མང་བོ་ཞིག་ཏུ་དད་ལྡན་པ་དག་གིས་ཚོགས་མང་ལ་འགྱེད་རྒྱག་དགོས་ན། དཀར་ཟས་ཀྱི་རིགས་ཁོ་ན་ལ་བརྟེན་ནས་འགྱེད་རྒྱག་དགོས་པ་ལས། དམར་ཟས་ཀྱི་རིགས་སྤང་གི་ཡོད་པ་བཞིན། དུས་རྒྱུན་བོད་རིགས་མང་ཚོགས་ཙམ་མ་ཡིན་པར། གཞུང་གི་ལས་བྱེད་དང་སློབ་མ་ཚོ་གི་ཁྲོད་དུ་ཡང་བདུན་ཕྲག་གཅིག་གི་དུས་ཡུན་གྱི་ནང་དམར་ཟས་ཐེངས་གཅིག་ལ་སྤོང་བ་སོགས་རྣམ་པ་འདྲ་མིན་གྱི་ལམ་ནས་དམར་ཟས་སྤོང་ཅི་ཐུབ་བྱེད་པའི་ཁ་ཕྱོགས་ཤིག་ལ་འཕེལ་རྒྱས་འགྲོ་བཞིན་པའི་དུས་སྐབས་འདི་ལ། ཉེ་དུས་བོད་ནང་དཀར་སྐྱོང་ཚོགས་པ་གི་གོ་སྒྲིག་གི་འོག་ཏུ། བརྩེ་ཆེན་དཀར་སྐྱོང་གི་བགྲོ་གླེང་སྐབས་དང་པོ་ཞེས་པ་ཞིག་སྐོང་ཚོགས་བྱས་ནས། དཀར་ཟས་ཀྱི་རིགས་གོང་འཕེལ་གཏོང་ཕྱོགས་དང་། དཀར་ཟས་ལ་བརྟེན་ན་ལུས་ཀྱི་འཕྲོད་བསྟེན་ལ་སོགས་ཕྱོགས་མང་བོ་ཞིག་ག་དགེ་མཚན་ཆེ་བའི་གནས་ཚུལ་འདི་བཞིན། སྤྱི་ཚོགས་ཁྱོན་ཡོངས་ཀྱིས་དོ་སྣང་དང་ངེས་ཤེས་འདྲོངས་ཐབས་ཀྱི་སྐོར་ལ་གླེང་མོལ་ཤུགས་ཆེན་པོ་བྱུང་ཡོད་པ་བཞིན། བརྩེ་ཆེན་དཀར་སྐྱོང་ཞེས་པའི་བགྲོ་གླེང་ཚོགས་འདུ་འདིའི་སྟེང་། བོད་ནང་སྙན་གྲགས་ཆེ་བའི་གླུ་མ་མཚོ་གཡག་མཉམ་ཞུགས་བྱས་ཡོད་པ་ཙམ་དུ་མ་ཟད། ཁོ་མོ་གིས་བགྲོ་གླེང་གི་སྡིངས་ཆ་འདི་བཞིན་བེད་སྤྱོད་བྱས་ནས། མོ་རང་གི་ཆུང་དུས་ཀྱི་འབྲོག་པ་གི་འཚོ་བའི་ཉམས་མྱོང་གཞི་ལ་བཞག་ནས། མཁན་པོ་དང་དགེ་བཤེས་དེ་འདྲ་གི་བསླབ་བྱ་ལ་བརྟེན་ནས། ས་ག་ཟླ་བ་དང་ཆོ་འཕྲུལ་ཟླ་བ་སོགས་དུས་ཆེན་ཁྱད་པར་ཅན་འདི་དག་གི་རིང་ལ། དཀར་ཟས་ཀྱི་རིགས་ལ་གང་འདྲ་བྱས་ནས་འཇུག་ཚུལ་གྱི་བློ་ཇི་ལྟར་སྐྱེ་བ་སོགས་ཀྱི་ལམ་ནས་ཁྲིད་དེ་གཏམ་བཤད་བྱས་ཡོད་པ་རེད་ལ། སྐབས་དེ་དུས་ཁོ་མོ་གིས་གསུངས་ན། ཆི་ཟིག་ད་ཆེ་ས་དུ་དེ་ནས་མཁན་པོ་དེ་ནས་དགེ་བཤེས་དེ་ལ་ཁོང་རྣམ་པ་གང་ཞིག་མྱོང་དེ་ནས་ད་འོ་དེ་འདྲ་ཡིན་ཨ་འདྲ་ཡིན་སོང་ཟིན་ད་ཧ་དེ་དེ་སུ་གོ་དེ་ནས་དེ་འདྲ་ཡིན་མདོག་རྒྱག་ཟིན་ད་ང་སོ་སོ་སྡུག་ག་མང་པོ་ས་ཐ་ལ་ཧ་གོ་དེ་ནས་སེམས་ཅན་དེ་ཚོ་མདོག་རྒྱག་ཟིན་ངོ་མ་སྐྱག་མི་ཉན་མགོ་མི་ཉན་རེད་ཡིན་ན། རང་ཉིད་ལ་འཚར་ལོངས་བྱུང་བ་དང་བསྟུན་ནས། མཁན་པོ་དང་དགེ་བཤེས་དག་གི་གསུང་གི་དོན་གོ་བ་དང་། རིམ་པས་སྡིག་པ་མང་བོ་བསགས་བཞག་པ་ཧ་གོ་བ་དང་། སེམས་ཅན་དེ་ཚོ་སྐྱབས་མེད་མགོན་མེད་པ་ཡིན་པ་ཧ་གོ་དུས་ན། སེམས་ཅན་དེ་རིགས་གསོ་མཁན་ང་ཚོ་ལ་འབྲེལ་བ་ཆེན་པོ་ཆགས་ཡོད་པ་གཞི་ནས་ངེས་ཤེས་རྙེད་དེ། དཀར་ཟས་ལ་བརྟེན་ཅི་ཐུབ་ཀྱི་བསམ་བློ་འཁོར་ཚུལ་དང་། འཛམ་གླིང་དམག་ཆེན་གཉིས་པ་གི་སྐབས། མི་གྲངས་ཁྲི་600་ཙམ་ཞིག་དམར་གསོད་གཏོང་མཁན་གྱི་གདུག་རྩུབ་ལག་དམར་བ་ཞི་ཐི་ལེ་ཡིས་རང་ཉིད་ཀྱི་འཕྲོད་བསྟེན་ལ་བསམ་བློ་བཏང་ནས་དམར་ཟས་སྤངས་པ་ལས། ང་ཅག་བོད་པ་ཚོ་གི་ལས་རྒྱུ་འབྲས་དང་བྱང་ཆུབ་སེམས་ཀྱི་བསམ་བློ་འཁོར་བ་ཡིན་པ་མི་ཤེས་ཞེས་དང་། ཡང་ཁོ་མོས་མུ་མཐུད། ཞི་ཐི་ལེ་དེ་ད་གདུག་རྩུབ་ཆེ་ཤོས་འཛམ་གླིང་དམག་འཁྲུག་གཉིས་པ། འཁྲུག་ཆེན་གཉིས་པ་རྒྱག་དུས་ཀྱི་དེ་མི་ཁྲི་600་ནང་བསད་དུས་ཀྱི་གདུག་རྩུབ་ཆེ་ཤོས་ཉོ་དེ་ཚོ་ཤ་ཟ་གི་མེད་ཟེར། དེ་མི་ཟ་རྒྱུ་མཚན་ད་ང་ཚོ་གི་བསམ་བློ་གཏོང་སྟངས་ཡོད། བོད་གི་བསམ་བློ་གཏོང་སྟངས་ཡོད། ཕལ་ཆེར་ལས་རྒྱུ་འབྲས་འདྲ་ད་ཅི་ཟིག་གི་བྱང་ཆུབ་སེམས་འདི་དེ་འདྲ་བསམ་བློ་གཏོང་ཨ་ཡིན་མི་ཤེས། དེ་ནི་ད་ཁོ་ཚོ་གི་རང་གི་ལུས་པོ་ལ་འདང་རྒྱག་བསམ་བློ་གཏོང་ཡོད། གླུ་མ་མཚོ་གཡག་གིས་ཐབས་ཤེས་འདྲ་མིན་ལ་བརྟེན་ནས་དཀར་ཟས་ལ་བརྟེན་ཅི་ཐུབ་བྱེད་ཀྱི་ཡོད་པ་ཙམ་མ་ཡིན་པར། མོ་རང་གནས་ས་གི་དཀར་མཛེས་ས་ཁུལ་དུ་དཀར་ཟས་ལ་བརྟེན་པའི་ཁོར་ཡུག་སྐྲུན་ཐབས་སུ་འབད་བརྩོན་བྱ་གི་ཡོད་ལ། ད་དུང་དཀར་ཟས་ཀྱི་ལས་དོན་དར་ཁྱབ་དང་དེའི་ཐད་ལ་དཀའ་ལས་རྒྱག་མཁན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་ཟེར་ནས། བརྩེ་ཆེན་དཀར་སྐྱོང་གི་བགྲོ་གླེང་ཚོགས་ཐོག་ཏུ་གཏམ་བཤད་འདི་འདྲ་གནང་ཡོད་པ་རེད། དེང་སྐབས་བོད་ནང་གང་ལ་གང་འཚམ་གྱི་དཔལ་འབྱོར་གྱི་གནས་སྟངས་ཇེ་ལེགས་སུ་ཕྱིན་པ་དང་བསྟུན་ནས། དགོན་པ་ཁག་གཙོ་བྱས་པའི་སྤྱི་ཚོགས་ཀྱི་སྟེང་ལ་དཀར་སྐྱོང་ཚོགས་པ་དང་སྙིང་རྗེ་ཚོགས་པ། ཡང་ན་ལྷག་དཀར་ལྟ་བུའི་སྤྱི་ཚོགས་དང་བླངས་ཞབས་ཞུ་བ་གི་ལས་རིགས་ཤིན་ཏུ་དར་ཁྱབ་འགྲོ་བཞིན་པ་ལྟར། དེང་སྐབས་བོད་ཁམས་སུ་གྲགས་ཆེ་བ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་དཀར་ཟས་དང་འབྲེལ་བའི་སྐོར་ནས་གསུང་བཤད་ལན་མང་གནང་མྱོང་ཡོད་པ་དང་། ཉེ་དུས་ཁོང་གིས་བརྙན་འཕྲིན་བརྒྱུད་ནས་སྙིང་རྗེ་དང་དཀར་ཟས་གཉིས་ཀྱི་འབྲེལ་བ་གི་སྐོར་ནས་གསུང་བཤད་གནང་དོན། དེ་ནས་སྙིང་རྗེ་དང་ནི་དེ་ནས་དཀར་ཟས་གཉིས་ཀ་གི་དེ་ནས་འབྲེལ་བ་གི་ཐོག་ནས་བཤད་ན། ང་ཚོ་དེ་ནས་དཔེར་ན་ནང་པ་གི་དེ་ནས་གཞུང་གི་ནང་ལ་སྤྱིར་བཏང་དཀར་ཟས་དེ་མང་པོ་མང་པོ་དེ་ནས་བཤད་ཡོད་རེད། དེའི་རྒྱུ་མཚན་གི་རྩ་བ་དེ་ཁོ་རང་ཚོ་ཡིན་ན་སྙིང་རྗེ་གི་ཐོག་ནས་བཤད་གི་འདུག་དེ་ནས་དཀར་ཟས་ཡིན་ན་འདྲ་སྙིང་རྗེ་ཡིན་ན་འདྲ་དེ་ཚོ་ང་ཚོ་མི་མང་པོ་ཟིག་གི་བསམ་བློ་བཏང་ན། དཀར་ཟས་དང་ང་རང་གི་འཚོ་བ་ལ་འབྲེལ་བ་ཡོད་མ་རེད། སྙིང་རྗེ་དང་ང་རང་ལ་ཡོད་ན་ཆོག་གི་འདུག་མེད་ན་ཆོག་གི་འདུག་དེ་ང་རང་གི་ཉིན་རེ་གི་འཚོ་བ་དང་འབྲེལ་བ་ཆེན་པོ་མི་འདུག་བསམ་པ་དེ་འདྲའི་གི་བསམ་མཁན་གི་མི་ཡང་ཡོད་རེད། དེ་ནས་དོན་གྱི་ཐོག་ནས་དེ་འདྲའི་མ་རེད་ཟེར། ང་ཚོ་སྙིང་རྗེ་ཡོད་དང་མེད་པ་དེ་ལ་བརྟེན་ནས་དེ་ནས་ང་རང་ཚོ་གི་དེ་ནས་ཉི་མ་རེ་རེ་གི་འཚོ་བ་དེ་བདེ་སྐྱིད་དང་ལྡན་པ་ཟིག་ཡོང་དང་མི་ཡོང་། དེ་ནས་སྙིང་རྗེ་ཡོད་མེད་ལ་ཐུག་འགྲོ་གི་འདུག་ཡང་ཁོང་གིས་ནང་པའི་ལྟ་གྲུབ་ཀྱི་ཐོག་ནས་དཀར་ཟས་ཀྱི་རིགས་ལ་ཇི་ལྟར་ལྟ་གི་ཡོད་པའི་སྐོར་ལ་གསུངས་དོན། དཀར་ཟས་དེ་དང་ཡང་སྙིང་རྗེ་དེ་གཉིས་ཀྱི་བར་ལ་ཡང་ཧ་ལས་པ་གི་འབྲེལ་བ་ཆེན་པོ་ཟིག་འདུག་དེ་ནས་ང་རང་ཚོ་གི་ནང་པ་གཞུང་གི་ནང་ལ་དེ་ནས་དཀར་ཟས་བཤད་དགོས་པའི་རྒྱུ་མཚན་དེ་གང་རེད་བཤད་གི་འདུག་ཟེར་ན། གཅིག་དེ་ང་རང་ཚོ་དཀར་ཟས་ཟ་ན་དེ་ནས་ང་ཚོ་མི་ཚང་མ་གི་སེམས་གི་ནང་ལ་སྙིང་རྗེ་ཡག་པོ་སྐྱེ་གི་རེད་གསུངས་ནས་དེ་གསུངས་འདུག་རྒྱུ་མཚན་གཅིག་དེ་དེ་རེད། དེ་ནས་ང་ཚོ་ཤ་མང་པོ་དེ་ནས་ཟ་ན། དེ་ནས་དེ་ལ་བརྟེན་ནས་དེ་ནས་ང་ཚོ་རང་གི་སེམས་ཀྱི་ནང་ལ་སེམས་མར་ཞི་བ་ཡག་པོ་མ་ཡོང་བ་འདྲ་བོ་དང་། དེ་ནས་སེམས་ཀྱི་ནང་ལ་ཞེ་སྡང་མང་པོ་ཁོང་ཁྲོ་མང་པོ་སྐྱེ་ཡ་དེ་ལ་ཧ་ལས་པ་གི་དེ་གཉིས་ལ་འབྲེལ་བ་ཆེན་པོ་འདུག་དེའི་ལྟ་བ་དེ་དེའི་བསམ་བློ་དེ་ལོ་2500་གི་གོང་ལ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གིས་བཤད་པ་གི་བསམ་བློ་རེད། འགྲོ་བ་མིའི་རིགས་ཀྱི་ཉིན་རེ་གི་འཚོ་བ་བདེ་སྐྱིད་དང་ལྡན་པ་ཞིག་ཡོང་མིན་དེ་ཡང་སྙིང་རྗེ་ཡོད་མེད་ལ་ཐུག་འགྲོ་གི་ཡོད་ཚུལ་དང་། མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་སྙིང་རྗེ་དང་དཀར་ཟས་གཉིས་ཀྱི་འབྲེལ་བ་གི་སྐོར་ཚན་རིག་པ་གིས་བརྟག་དཔྱད་ཞིབ་འཇུག་བྱས་པའི་འབྲས་བུ་ལུང་དྲངས་ནས་གསུངས་ན། དེ་ནས་ཚོད་ལྟ་དེ་ག་འདྲ་བྱས་པ་རེད་ཟེར་ན། དེ་ནས་ཕུག་རོན་50་50་བྱས་ནས། ཕུག་རོན་50་ཐམ་པ་དེ་ལ་དེ་ནས་ཆུང་ཆུང་ཡིན་པའི་གནས་སྐབས་ནས་དེ་ནས་ཤ་བྱིན་ནས་དེ་ནས་ཡར་ཆེན་པོ་ཆེན་པོ་ཆེན་པོ་རེད་བཅུག་དེ་ནས་གཞན་པ་50་ཐམ་པ་དེ་ལ་ཆུང་ཆུང་ཡིན་པའི་གནས་སྐབས་ནས་དེ་ནས་ཤ་གཅིག་ཀྱང་མ་ཟ། དེ་ནས་འབྲུ་རིགས་ཏག་ཏག་བྱིན་ནས་དེ་ནས་ཆེན་པོ་རེད་ཚར། ཡར་ཆེན་པོ་ཆགས། དེ་ནས་ཆེན་པོ་ཆགས་ཚར་བའི་གནས་སྐབས་ན་དེ་ནས་གཉིས་ཀ་དེ་ཕུག་རོན་50་ཐམ་པ་ཤ་ཟ་མཁན་དེ་དང་ཤ་མ་ཟ་མཁན་དེ་གཉིས་ཀྱི་གཤིས་ཀ་ལ་ག་འདྲ་འདུག་དེ་ནས་བརྟག་དཔྱད་བྱས་པ་རེད། དེ་ནས་དེའི་ཚོད་ལྟ་དེའི་མཇུག་འབྲས་དེ་གང་འདྲ་ཟིག་རེད་འདུག་ཟེར་ན། དེ་ནས་ཆུང་ཆུང་ཡིན་པའི་གནས་སྐབས་ནས་འབྲུ་རིགས་མ་ཟ། དེ་ནས་ཤ་ཟ་མཁན་གྱི་དེ་ནས་ཕུག་རོན་དེ་ཚོ་དེ་ནས་ཆེན་པོ་ཆགས་ཚར་བའི་གནས་སྐབས་སུ་དེ་ནས་ཁོང་ཁྲོ་ཆེན་པོ། དེ་ནས་གཏུམ་པོ། དེ་ནས་ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡིན་ན་དེ་ནས་ད་འཛིང་མོ་བྱེད་མཁན། དེ་ནས་ཧ་ཅང་གི་གཤིས་ཀ་དེ་ནས་གྱོང་པོ་གཤིས་ཀ་རྩུབ་པོ་དེ་འདྲ་ཆགས་འདུག་ཟེར། ཤ་ཟ་མཁན་དེ་ཚོ། དེ་ནས་ཆུང་ཆུང་ཡིན་པའི་གནས་སྐབས་ནས་ཤ་མ་ཟ་མཁན་གྱི་དེ་ནས་ཕུག་རོན་དེ་ཚོ་དེ་ནས་ཡར་ཆེན་པོ་ཆགས་ཚར་བའི་གནས་སྐབས་ན་དེ་ནས་གཤིས་ཀ་ཧ་ཅང་གི་འཇམ་པོ། དེ་ནས་ཁོ་ཚོ་གི་ནང་ལ་དེ་ནས་རྒྱབ་རི་དེ་འདྲའི་མི་དགོས་མཁན་དེ་འདྲའི་གི་ཧ་ལས་པ་གི་དེ་ནས་གཤིས་ཀ་འཇམ་པོ། སེམས་ཡིན་ན་མར་ཞི་བ། འོ་དེ་འདྲའི་ཆགས་འདུག་ཟེར། དེ་ཕུག་རོན་ཤ་མ་ཟ་མཁན་དེ་ཚོ། ཕུག་རོན་ཡིན་པ་ལ་འདྲ་འདྲ་རེད། སེམས་ཅན་གཅིག་པ་རེད་ཟེར། དེ་ནས་50་ཐམ་པ་དེ་ཁོ་རང་གཤིས་ཀ་གྱོང་པོ་རེད་བ་དང་50་ཐམ་པ་དེ་གཤིས་ཀ་ཡག་པོ་རེད་བའི་རྒྱུ་མཚན་དེ། དེ་ནས་ཤ་ཟ་བ་དང་མ་ཟ་བ་གཉིས་ཀ་མ་གཏོགས་པ་གཞན་པ་བའི་རྒྱུ་མཚན་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ནི་ང་ཚོ་དཀར་ཟས་དེ་ཟ་ཐུབ་ན་དེ་ནས་སོ་སོ་གི་གཤིས་ཀ་ཡག་པོ་ཡོང་བ་དང་སྙིང་རྗེ་དང་ལྡན་པ་དེ་འདྲ་ཡོང་བ་དང་། དེ་ནས་དཀར་ཟས་མ་ཟོས་ན་དེ་ནས་གཤིས་ཀ་གྱོང་པོ་ཡོང་བ་དང་གཤིས་ཀ་སེམས་ཧ་ཅང་གི་དེ་ནས་རྩུབ་མོ་གདུག་རྩུབ་དེ་འདྲ་ཡོང་བ་དེ་ལ་དེ་ནས་ཚན་རིག་གི་ཐོག་ནས་ཟེར་དགོས་ན་དེ་འདྲ་གི་བདེན་པ་ར་སྤྲོད། འོ་དེ་འདྲ་བྱུང་བ་རེད། གང་ལྟར་བོད་ནང་དཀར་ཟས་ཀྱི་ཕྱོགས་ལ་འབད་པ་བྱེད་མཁན་ཁོང་དང་ཁོང་ལྟ་བུའི་མི་སྣ་དུ་མ་ཟིག་གསར་དུ་ཐོན་བཞིན་པ་དེ་ནི་དེང་སྐབས་བོད་ནང་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་འཕེལ་རྒྱས་འགྲོ་བཞིན་པའི་ཁ་ཕྱོགས་གསར་བ་ཟིག་རེད་ཅེས་བཤད་ན་ཆོག་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་བྱ་མཚམས་འདི་ནས་འཇོག་དགོས་དང་ཐལ། ལེ་ཚན་འདི་ལ་ཁྱོད་ཅག་གིས་གསན་པར་བོད་སྐད་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་འོད་བརྒྱད་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིཌ་ཌོ་ཧྥ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.